བའི་དབུས་པའི་གི་སློབ་གྲྭའི་དགེ་ཆེ་དགེ་ཆེ་ཤག་ལོ། ཨ་ནི་དགེ་ལས་སློབ་ཕྲུག་ཚང་མ་ལོ། ངས་འདིར་སྦག་སྦག་བཏང་མཁན་གྱི་ང་ཚོ་ལས་འགུལ་བ་རེད། ད་ག་ནང་བཞིན་གྱི་བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་དང་ད་ལྟ་ང་ཚོ་འདིར་མེའོ་ཆོས་འཕེལ་གླིང་ས་གནས་ཚོགས་གཙོ་ང་ཚོ་མཉམ་དུ་ཡོད། ང་ཚང་མས་ཚབ་ཞུས་ཅིག་ནས་ང་ཚོ་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། རྣམ་པ་ཚོ་ནང་ནས་འཛིན་གྲྭ་ལྔ་པ་རྒན་འདབས་ཚང་མ་ལོ་ཆ་རྒྱག་ན་འཛིན་གྲྭ་བཞི་པ་ལྔ་པ་རྒན་འདབས་འཛིན་གྲྭ་ལྔ་པ་དྲུག་པ་བདུན་པ་བརྒྱད་པ། ཨོ་དེ་མང་ཆེ་བ་རེད་འདུག་ང་དང་ང་ཚོ་གཞོན་ནུའི་གི་སྤྱི་ཁྱབ་དྲུང་ཆེ་བསོད་ནམས་ཚེ་རིང་གཉིས་2022ལ་དེ་ཡོང་བས་དེ་ག་སུ་ཡོད་ལ། 2022ལ་ཡོང་བ་ཞིག་ནས་དེའི་སྐབས་ང་ཚོས་ག་ཞུས་ནས་ཞུས་པས་ན། ང་ཚོ་འཛམ་གླིང་འདིའི་ནང་ལོགས་ལ་རྒྱལ་ཁབ་རང་བཙན་ཤོར་བ་དང་པོ་ང་ཚོ་མ་རེད། འཛམ་གླིང་ནང་ལོགས་ལ། རྒྱལ་ཁབ་རང་བཙན་ཤོར་བ་མཐའ་མ་དེ་གས་ང་ཚོ་ཆགས་སྲིད་མ་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་ཚང་མ་ལོག་ག་རེ་རེད། འདི་རྒྱལ་ཁབ་ང་ཚོའི་རེད་པས། ང་ཚོ་བསྡད་ས་ས་ཆ་ང་ཚོའི་རེད་པས། མ་རེད་པ། དེ་ཡིན་དུས་ང་ཚོ་ཚང་མ་ལོག་བསམ་བློའི་ནང་ལོགས་ལ་བོད་པ་ཡིན་བསམ་པའི་གི་བསམ་བློ་དེ་དགོས་འདི་ཧ་ལས་གལ་ཆེན་པོ་རེད། དེ་ཡིན་དུས་འཛམ་གླིང་གི་ལོ་རྒྱུས་ནང་ལོགས་ལ་ཁ་སང་ཉི་མ་ངས་ཞུས་པ་ནང་བཞིན་མི་རིགས་འཐབ་རྩོད་བྱེད་པའི་སྐབས་དཔེར་ན་ཆ་བཞག་པ་ཡིན་ན། ཨ་རིའི་ནང་ལོགས་ལ་མི་རིགས་འཐབ་རྩོད་མི་རིགས་དཀར་པོ་དང་ནག་པོ་གཉིས་དཀྱིལ་མ་ལ་མི་རིགས་ནག་པོ་ལ་མཐོང་ཆུང་བཏང་བ་ལ་བརྟེན་བྱས་ནས་མི་རིགས་ནག་པོ་ཚོས་ཀྱིས་ང་ཚོ་མི་རིགས་འདྲ་མཉམ་དགོས་འདུག་འདིའི་ཐོག་ལ་མི་རིགས་ཀྱི་འཐབ་རྩོད་མང་པོ་བྱས་པ་རེད། འདིའི་སྐབས་ལ་གཞས་བཏང་བ། ཁོ་ཚོས་ཀྱི་གཞས་སྐད་གྲགས་ཆེན་པོ་ཞེ་པོ་ཅིག་ད་འདི་དེ་འཛམ་གླིང་རྒྱལ་ཁབ་ཚང་མའི་གི་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་གཞས་འདི་སྐད་གྲགས་ཆེན་པོ་ཞེ་པོ་ཆགས་པ་ཚོར་བ་ཆེན་པོ་ཅིག་བཏང་བ་རེད། སློབ་གྲྭའི་སློབ་ཕྲུག་བཏང་བ་རེད། མི་རྒན་པ་བཏང་བ་རེད། ཚང་མ་མཉམ་དུ་བཏང་བ་རེད། འདི་གཞས་ཤེས་ཀྱི་ཡོད་པས། We shall overcome. We shall overcome. We shall overcome someday. Oh, deep in my heart, I do believe that we shall overcome someday. དེ་འདྲའི་བྱེད་བྱེད་བྱེད་ཨ་རིའི་ནང་ལོགས་མི་མང་ཚོས་དཀའ་ལས་བརྒྱབ་བྱས། ཨ་རིའི་མི་རིགས་ནག་པོ་ཚོས་ཀྱིས་དཀའ་ལས་བརྒྱབ་བྱས་བྱས་ནས་ད་ལྟའི་ཆ་ལ་ཨ་རིའི་ནང་ལོགས་ལ་མི་རིགས་དབྱེ་འབྱེད་མེད་པ། ལྷག་པར་དུ་ཡང་ཨོ་བྷ་མ་འདྲ་ཆ་མཚོན་པ་ཡིན་ན་ཨ་རིའི་ནང་གི་མི་རིགས་ནག་པོའི་གི་སྲིད་འཛིན་དང་པོ་དེ་བྱས་པ་རེད། ཨ་རིའི་ནང་དོན་དག་གྲུབ་སོང་བ། ད་འདི་བྱས་སུ་བྱུང་བ་རེད། རྒྱ་གར། རྒྱ་གར་1947ཕྱི་ཟླ་8པའི་གི་ཚེས་15ཉིན་བར་དུ་ལ་སུའི་མངའ་འོག་ལ་ཡོད་རེད། British པའོ། དབྱིན་ཇིའི་གཞུང་གིས། སྐབས་འདིའི་སྐབས་ལ་རྒྱ་གར་གྱི་སློབ་ཕྲུག་ང་རང་ཚོ་ནང་བཞིན་བྱས་ནས་ཁྱེད་རང་ཚོ་ནང་བཞིན་སློབ་གྲྭ་འགྲོ་དེ་ཉིན་ང་ཚོ་ནང་བཞིན་ལས་འགུལ་བྱས་དེ་ཉིན་དགེ་རྒན་ཚོས་ཀྱི་གཞས་ག་བཏང་བ་རེད། हम होंगे कामयाब, हम होंगे कामयाब, हम होंगे कामयाब एक दिन। ओ मन में है विश्वास, पूरा है विश्वास, हम होंगे कामयाब एक दिन। དེ་འདྲའི་གཞས་ནས་ལས་འགུལ་སྤེལ་དཀའ་ལས་རྒྱབ་བརྟེན་བྱས་ནས་ཡག་པོ་གསན་གནང་སྟེ་གཞས་ཚོ་སྐད་ཆེན་པོ་མཉམ་བཏང་བ་ཚོར་བ་ཞིག་མེད་འགྲོ། དེ་འདྲའི་གི་ལས་འགུལ་སྤེལ་དཀའ་ལས་རྒྱབ་ལ་བརྟེན་བྱས་ནས་རྒྱ་གར་རྒྱལ་ཁབ་ག་རེ་བྱས་པ་རེད། རང་བཙན་ཐོབ་ཕྱིན་ད་ལྟ་དེ་རྒྱ་གར་རང་དབང་ཆེན་རྒྱལ་འདུག་བ་ལ། ད་སུའི་ཁ་སླེབས་རེད། ད་ང་ཚོའི་ཁ་སླེབས་རེད། དེ་དུས་ཙམ་པ་ང་ཚོའི་ཁ་སླེབས་པའི་སྐབས་ལ་སེམས་ཀྱི་ནང་ཚོར་བ་ག་རེ་འཁོར་ནས་ཞུས་པས་ན་ཚོར་བ་དེ་མཉམ་དུ་གཞས་བཏང་ཡ་བྱོས་རེད་པ། ང་ཚོ་རང་བཙན་ཐོབ་ཀྱི་རེད། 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 ཉིན་ཞིག་ཨོ་སེམས་ལ་ཡིད་ཆེས་ཡོད། ཡིད་ཆེས་གཙང་མ་ཡོད། ང་ཚོ་རང་བཙན་ཐོབ་ཀྱི་རེད་ཉིན་ཞིག་ཨོ་ནི་ད། ང་ཚོ་རང་བཙན་ཐོབ་ཀྱི་རེད། ང་ཚོ་རང་བཙན་ཐོབ་ཀྱི་རེད། ང་ཚོ་རང་བཙན་ཐོབ་ཀྱི་རེད་ཉིན་ཞིག་ཨོ་སེམས་ལ་ཡིད་ཆེས་ཡོད། ཡིད་ཆེས་གཙང་མ་ཡོད། ང་ཚོ་རང་བཙན་ཐོབ་ཀྱི་རེད་ཉིན་ཞིག་དེ་ཡིན་དུས་ཙམ་པ་ལ་ང་ཚོའི་རྒྱལ་ཁབ་འདི་ང་རང་ཚོའི་ཁྱིམ་མཚེས་རྒྱལ་ཁབ་རྒྱ་ནག་གཞུང་གིས་1949ནས་བྱས་ཞིག་ནས་མངའ་འོག་ཏུ་ཡར་འགོ་བཙུགས། ང་ཚོའི་རྒྱལ་ཁབ་ཧམ་སེམས་བྱེད་ཡ། ཧམ་པ་བྱས་ཞིག་ནས་ཧམ་ཟོས་བྱེད་ཡ། 1959ལོ་ལ་ང་རང་ཚོའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་ཁྲི་ཁ་ཤས་ཀྱིས་འདོད་པ་མེད་བཞིན་དུ་སོ་སོའི་འདོད་པ་བྱས་ཞིག་ནས་རྒྱ་གར་ལ་མི་འགྲོ་བར་ད་ང་ཚོ་སོ་སོའི་གི་ང་རང་ཚོ་སྤོ་ལགས་སྤོ་ལགས་དང་རྒྱལ་བ་རིན་པོ་ཆེ་དབུས་པའི་གི་མི་ཐོག་རྒན་པ་ཚོ། འདོད་པ་མེད་བཞིན་དུ་སོ་སོའི་རྒྱལ་ཁབ་བཞག་བྱས་ཞིག་ནས་མིའི་ལུང་པའི་ནང་ལོགས་ལ་བཙན་བྱོལ་དུ་ཡོང་དགོས་ཀྱི་གནས་སྟངས་བྱུང་བ་རེད། བོད་ནང་ལོགས་ལ་ད་ལྟའི་ཆར་ཧ་ལས་པའི་དཀའ་ངལ་ཆེན་པོ་རེད། མཁྱེན་སོང་ལ། སློབ་གྲྭའི་སློབ་རྣམ་པ་ཚོའི་དགེ་རྒན་ཚོས་གསུངས་བསྡད་པ་ལས་ལྷག་ང་ཚོ་གསང་བ་གལ་ཞུ་ཡས་མེད། རྒན་ལགས་རྣམ་པ་ཚོས་ག་རེ་གསུང་གི་འདུག་ང་ཚོའི་དཔྲལ་ཀོག་སྒང་ལ་ག་རེ་ཡོད་རེད། དཔྲལ་ཀོག་ང་ཚང་མ་ལོ་དཔྲལ་ཀོག་སྒང་ལ་R ཡོད། འདི་R དེ་ག་རེད། R དང་པོ་འདི་རེ་ཕིའུ་ཇི་རེད། ང་ཚང་མ་ལོ་སྐྱབས་བཅོལ། རེད་བ་ལ། ང་ཚོ་སྐྱབས་བཅོལ་ཡིན། ཙམ་པ་ལ་ང་ཚོ་བོད་པ་ཡིན། ང་ཚོ་སྐྱབས་བཅོལ་ཡིན། ངས་སློབ་གྲྭའི་ནང་ལ་སློབ་སྦྱོང་ཡག་པོ་བྱས་ཤིང་རྒན་ལགས་དང་ཕ་མ་ཚོས་ཀྱི་ཁ་ཡག་པོ་ཉན་བྱས་ཤིང་ནས་ང་མ་འོངས་པ་བོད་ཐོག་ལ་ངས་ཅིག་བྱེད་ཀྱི་ཡིན་ད་བསམ་བསམ་ཡས་དེ་དཔེ་གལ་ཆེན་པོ་རེད་ད། ལས་འགན་ག་རེ། ལས་འགན་ཨང་དང་པོ་དེ་རེད། ལས་འགན་ཨང་གཉིས་པ་དེ་R དེ་ག་རེ་ཞུས་པ་ནི་ཨིན་ཇིའི་ནང་ལོགས་ལ་རེ་སི་སི་ཊེན་སི་རེད། ཁྱེད་ཚོས་R གཉིས་པ་དེ་ག་རེ། རེ་སི་སི་ཊེན་སི། ང་ཚོས་ག་རེ་རེ་སི་སི་ཊི་བྱེད་དགོས། རྒྱ་ནག་གཞུང་གིས་ང་ཚོའི་བོད་ཐོག་ལ་ད་ལྟའི་ཆ་ལ་བྱས་བསྡད་པ་དེ་འགྲིག་གི་མི་འདུག་ང་ཚོས་མུ་མཐུད་ནས་འབད་བརྩོན་བྱེད་ཀྱིན་གདའ། ད་ལྟ་ང་ཚོ་དེ་འཛུལ་ཡོང་བའི་སྐབས་ལ་དེ་ལ་དྭགས་ལ་ཡོང་བའི་སྐབས་ལ་ཚོས་གསུངས་ཡོད་པ། བོད་རྒྱལ་ལོ། བོད་རྒྱལ་ལོ། དེ་དུས་རྒྱ་ནག་གཞུང་གིས་ག་ཚོད་བོད་ཐོག་ལ་ག་དུས་ཤིག་ལོ་ག་ཚོད་ཟིན་པ་ཡོད་ནས་ཀྱི་ང་ཚོའི་ངོས་ནས་ཀྱི་མུ་མཐུད་ནས་ག་རེ་བྱེད་ཀྱི་ཡིན། རེ་སི་སི་ཊི། གོ་སོང་། དེ་ཚོ་R གཉིས་པ་དེ་ག་རེ། རེ་སི་སི་ཊི། R གསུམ་པ་དེ་རང་བཙན། ང་ཚོའི་བོད་རྒྱལ་ཁབ་འདི་རང་བཙན་ཡིན། དེ་ཚོ་ང་ཚོའི་ངོས་ནས་ཀྱི་རང་བཙན་འཐབ་རྩོད་ཐོག་ལ་བྱེད་ཀྱི་ཡིན་བསམ་པའི་རྣམ་པ་ཚོས་སེམས་ཤུགས་ཐོག་ལས་ཀ་བྱེད་དགོས་དང་སློབ་སྦྱོང་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། ད་དེ་ཕྱི་དེ་རྒྱལ་སྤྱི་ཕྱོགས་གསུངས་སོང་བ་ལ་དེ་རིང་འདིར་ང་ཚོ་དེ་ཇོ་ལགས་དེ་རྣམ་པ་ཚོས་ཇོ་ལགས་རྒན་པ་ང་ཚོ་མང་པོ་ཞིག་ཕེབས་འདུག་བ་ལ། ང་ཚོ་ཚང་མ་ལོ་ད་ལན་ཟླ་བ་2འི་རིང་ལ་ང་ཚོས་ལས་འགུལ་སྤེལ། ལས་འགུལ་འགོ་བཙུགས་ས་དེ་སྤྱི་ཟླ་11གི་ཚེས་22ཉིན་དང་དེ་ལ་འབུམ་ལ་རྣམ་པ་ཚོས་མཁྱེན་གྱི་ཡོད་པས་འབུམ་ལ། འབུམ་ལ་དེ་དུས་ཙམ་པ་ལ་རྟ་དབང་ཡོད་པ་དང་ཨ་རུ་ན་ཅལ་པྲ་དེཤ་གི་ང་རང་ཚོ་མངའ་སྡེའི་ནང་གི་རྟ་དབང་། རྟ་དབང་གི་ས་ཚིགས་ནང་ལོགས་ལ་ལ་མཐོ་པོ་ཅིག་གི་སྒང་ལ་ང་ཚོའི་བོད་རྒྱལ་ཁབ་དང་ཁྱིམ་མཚེས་ཀྱི་བོད་དང་རྒྱ་གར་གཉིས་ཀྱི་ས་མཚམས་དེ་ལ་འབུམ་ལ་རེད། དེ་ཚོ་བ་འབུམ་ལ་ནི་ང་ཚོ་སྦག་སྦག་སྐོར་སྐྱོད་ཀྱི་འགོ་བཙུགས། སྦག་སྦག་སྐོར་སྐྱོད་འབུམ་ལ་ནི་ཁ་སང་ཚེས་22ནས་འགོ་བཙུགས་ཤིང་ད་དེ་རིང་ང་ཚོ་ཉི་མ་བདུན་པ་རེད། ང་ཚོ་ཟླ་བ་2འི་རིང་ལ་རྒྱ་གར་གྱི་མངའ་སྡེ་ཁག་རྒྱ་གར་གྱི་སི་ཊེ་ཊི། སི་ཊེ་ཊི་ག་ཚོད་སྐོར་ར་བརྒྱབ་རེད། 20། མངའ་སྡེ་20ནང་ལོགས་ལ་ང་ཚོ་སྐོར་ར་བརྒྱབ། ཀི་ལོ་མི་ཊར་ག་ཚོད་འགྲོ་ཡ་རེད། 15000། ཀི་ལོ་མི་ཊར་15000ལས་མར་ང་ཚོ་སྦག་སྦག་བཏང་། འདི་བྱས་ཏེ་ང་ཚོའི་ངོས་ནས་ག་རེ་བྱས། ང་ཚོའི་གི་བོད་དོན་འཐབ་རྩོད་ཀྱི་ཐོག་བོད་ནང་གི་དཀའ་ངལ་ཐོག་མི་མང་ཚོ་ལ་གོ་རྟོགས་སྤེལ། ད་རེས་ང་ཚོ་སྦག་སྦག་སྐོར་སྐྱོད་འདི་ལ་དམིགས་ཡུལ་དོན་ཚན་གསུམ་ཡོད། དམིགས་ཡུལ་གསུམ། དམིགས་ཡུལ་དང་པོ་དེ། རྒྱ་ནག་གཞུང་གིས་ང་ཚོའི་གི་དགྲ་བོ་རྒྱ་དམར་གཞུང་གིས་བོད་ནང་ལོགས་ལ་མི་རིགས་རྩ་མེད་བཟོ་ཡ་གི་སྲིད་བྱུས་ལག་བསྟར་བྱེད་ཀྱི་འདུག་བོད་མི་རིགས་རྩ་མེད་བཟོ་ཡ། མི་རིགས་རྩ་མེད་ཟེར་གྱི་རེད་པ་ལ། ང་རང་ཚོ་བོད་མི་དེ་བོད་མི་མ་ཡིན་པ་བྱས་བྱས་ནས་རྒྱ་མི་བཟོ་ཡ་ལ་རྒྱ་ནག་གཞུང་གིས་ཐབས་ཤེས་བྱེད་ཀྱི་འདུག་འདི་ལས་འགུལ་འདི་མཚམས་འཇོག་བྱེད་དགོས་ཀྱི་ཡོད། རྣམ་པ་ཚོ་སློབ་ཕྲུག་ཚོས་ཀྱི་རྒན་ལགས་རྣམ་པ་ཚོས་གསུངས་ཡོད། རྣམ་པ་ཚོས་མཁྱེན་ཡོད་རེད། ག་རེ་ཟེར་ན་བོད་ནང་ལོགས་ལ་དེ་རིང་ཁ་སང་བཅའ་སྡོད་སློབ་གྲྭ་ཟེར་བྱས་ནས། Colonial Boarding School མཁྱེན་སོང་ལ། བོད་ནང་ལོགས་ལ་ལོ་5ཡན་ཆད་རྣམ་པ་ཚོ་ནང་ལོ་5ཡོད་པས། ལོ་5ཕྲུ་གུ་ཡོད་པས། ཡོད་མ་རེད་པ། བོད་ནང་ལོགས་ལ་ལོ་5ཡན་ཆད་ཕྲུ་གུ་ཚང་མ་ལོ། ཕྲུ་གུ་དང་ཕ་མ་གི་འདོད་པ་ཡོད་མིན་ལ་མ་ལྟོས་པའི་ཕྲུ་གུ་གིས་འགྲོ་གི་མེད་ལབ་ས་ཡོད་མ་རེད་ད། ཕ་མ་གིས་བཏང་གི་མེད་ལབ་ས་ཡོད་མ་རེད། རྒྱ་ནག་གཞུང་གིས་བཙན་པོ་དབང་ཡོད་བྱས་བྱས་བྱས་ནས་བཅའ་སྡོད་སློབ་གྲྭའི་ནང་ལ་ཁྲིད་དགོས། བཅའ་སྡོད་སློབ་གྲྭ་ཟེར་དུས་ཙམ་པ་ག་རེ་ཟེར་ན། boarding school། Boarding school གི་ང་རང་ཚོ་གཞིས་ཆགས་ནང་བཞིན་དེ་མེའོ་ཆོས་འཕེལ་གླིང་ནང་བཞིན་བྱས་བྱས་ནས་སློབ་གྲྭ་གྲོལ་བ་དང་སྟབས་ནང་ནང་ལ་ལོག་འགྲོ་ཡ་དེ་ཡོད་མ་རེད་ད། ཐག་རིང་པོ་བྱས་བྱས་ནས་ཀི་ལོ་མི་ཊར་20 30 40 50དེ་འདྲའི་ནང་སློབ་གྲྭ་ཐག་རིང་པོའི་ནང་ལོགས་ལ་ཕ་མ་དང་ཁ་བྲལ་བྱས་བྱས་ནས་བཅའ་སྡོད་སློབ་གྲྭའི་ནང་། boarding school ནང་བླུག་གོ། Boarding school ལ་ག་རེ་བསླབ་དགོས་རེད། རྒྱ་ནག་གི་རྒྱ་ཡིག་བསླབ་དགོས་རེད། རྒྱ་སྐད་བསླབ་དགོས་རེད། རྒྱ་ནག་རིག་གཞུང་བསླབ་དགོས་རེད། རྒྱ་ནག་ལྟ་གྲུབ་བསླབ་དགོས་རེད། ང་ཚང་མ་ཚོགས་སྡེ་ཆེན་པོ་རེད་པ། དེ་ལ་དེ་ལྟ་གྲུབ་སློབ་དཔོན་བཞུགས་ཡོད། བོད་ཡིག་དགེ་རྒན་བཞུགས་ཡོད། རྒན་ལགས་རྣམ་པ་ཚོས་ཀྱི་བོད་སྐད་སྦྱོང་དགོས་རེད། ང་རང་ཚོ་བོད་པའི་ཆོས་དང་རིག་གཞུང་། བོད་པའི་ལོ་རྒྱུས་སྦྱང་ཡ་གོ་སྐབས་འདུག་པ་ལ། དེ་ཚོ་འདི་ཚང་མ་ལ་རྩ་ཆེན་པོ་ཞིག་བརྩིས་བྱས་ནས། འདི་ཚོ་སྦྱང་བའི་སྐབས་ལ་ཨོ་ང་ཚོས་ཡག་པོ་མ་སྦྱངས་པའི་དཔེར་ན་བོད་ནང་ལོགས་བཞུགས་མཁན་གྱི་བོད་ཕྲུག་ཚོ་ལ་འདི་སྦྱང་ཡས་ཀྱི་གོ་སྐབས་ཡོད་མ་རེད་ཟེར་ནས་བསམ་དགོས་ད་རྣམ་པ་ཚོས། དེ་ཡིན་དུས་ང་ཚོའི་གི་ལས་འགུལ་གྱི་དམིགས་ཡུལ་དང་པོ་དེ། རྒྱ་ནག་གཞུང་གིས་འདི་འདྲས་ཀྱི་བཅའ་སྡོད་སློབ་གྲྭ་གཙོས་པའི་གི་མི་རིགས་རྩ་མེད་བཟོ་ཡས་ཀྱི་སྲིད་བྱུས་ལག་བསྟར་བྱེད་ཀྱི་འདུག་འདི་མཚམས་འཇོག་བྱེད་དགོས་ཀྱི་ཡོད། འདི་ད་ལྟ་རང་འཕྲལ་དུ་མཚམས་འཇོག་བྱེད་དགོས་ཀྱི་ཡོད་ཟེར་འདི་དམིགས་ཡུལ་དང་པོ་རེད། དམིགས་ཡུལ་དོན་ཚན་གཉིས་པ་འདི་ང་ཚོ་ག་པར་གནས་ཚང་གཡར་ནས་བསྡད་ཡོད་རེད། དཔེ་ཡག་པོ། ང་ཚོ་རྒྱ་གར་ལ་གནས་ཚང་གཡར་ནས་བསྡད་ཡོད་རེད་པ། དེ་ཡིན་དུས་རྒྱ་གར་གཞུང་དང་མི་མང་ལ་ང་ཚོ་ལ་ད་ལྟ་བར་དུ་རོགས་པ་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་རེད། མཉམ་དུ་རྒྱ་གར་གཞུང་ལ་ང་ཚོའི་ངོས་ནས་རེ་བ་ག་རེ་རྒྱག་དགོས་རེད་ཞུས་པ་ཡིན་ན། བོད་འདི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་གྱི་རྒྱལ་ཁབ་རེད། རྒྱ་ནག་གཞུང་གིས་ཧམ་ཟོས་བྱས། ད་ལྟ་རྒྱ་ནག་གཞུང་གིས་མངའ་ཁོངས་ལ་ཧམ་ཟོས་བྱས་པའི་རྒྱལ་ཁབ་ཅིག་ཡིན་པ་ལ་ངོས་འཛིན་བྱེད་རོགས་ཞེས་ལབ་དེ་དམིགས་ཡུལ་དོན་ཚན་གཉིས་པ་དེ་རེད། དམིགས་ཡུལ་དོན་ཚན་གསུམ་པ་དེ་ང་ཚོའི་བོད་རྒྱལ་ཁབ་ཀྱི་ཁོར་ཡུག་དང་འབྲེལ་ནས། འཛམ་བུ་གླིང་གི་སྣེ་གསུམ་པ་དེ་སུ་རེད། འཛམ་བུ་གླིང་གི་སྣེ་གསུམ་པ་མཁྱེན་གྱི་ཡོད་རེད་ལ། དཔེ་ཡག་པོ་དཔེ་ཡག་པོ། འཛམ་བུ་གླིང་གི་སྣེ་གསུམ་པ་དེ་བོད་རེད། ང་ཚོ་ལ་འཛམ་བུ་གླིང་སྣེ་གཉིས་དེ་ག་རེ་ཟེར་ན་ལྷོ་སྣེ་དང་བྱང་སྣེ་རེད་པ་ལ། South Pole དང་North Pole། བོད་དེ་ག་རེ། Third Pole། The Third Pole ཟེར་ནས་བོད་ལ་ལབ་དགོས་ཡོད་རྒྱུ་མཚན་ག་རེ་ཟེར་ན་ང་ཚོའི་བོད་པའི་གི་ས་ཆ་གི་ཆགས་སྟངས་ཀྱི་ཐོག་ནས་འཛམ་གླིང་གི་མཐོ་སྒང་ལ་སླེབས་ཡོད་རེད། མཐོ་པོ་བྱས་ཤིང་ས་མཐོ་པོ་བྱས་ཤིང་། ད་རྒྱ་ནག་གཞུང་ག་རེ་བྱེད་ཀྱི་ཡོད་རེད། ལོ་60རེ་གྲངས་འདིའི་ནང་ལོགས་ལ་ང་ཚོའི་བོད་པའི་ཁོར་ཡུག་ཚང་མ་ལོ་བཙོག་པ་བཟོས་ཤིང་། ཤིང་ནགས་གཅོད་འབྲེག་བྱེད་ཡ། ད་ག་ནང་བཞིན་གྱི་གཏེར་ཁ་སྔོག་འདོན་བྱེད་ཡ། བོད་པའི་གི་ཆུ་དེ་ཚོ་ཚང་མ་ལོག་ལ་ཆུ་རགས་བརྒྱབ་ཡ། ཆུ་ཚང་མ་ལོག་ལ་བཙོག་བཟོ་ཡ། འབག་བཙོག་བཟོ་ཡ། འདི་ཚང་མ་ཅིག་ཁོར་ཡུག་སུས་འཕྲོ་བརླག་བཏང་གི་ཡོད་རེད། རྒྱ་མི་གིས། རྒྱ་ནག་གཞུང་གིས། དེ་ཡིན་དུས་ཙམ་པ་ང་ཚོའི་གི་དགོས་འདུན་གསུམ་པ་དེ་ག་རེ་རེད་ཟེར་ན། བོད་པའི་ཁོར་ཡུག་འདི་འཛམ་བུ་གླིང་གི་གནད་དོན་ཡིན། དེ་ང་ཚོ་བོད་པ་གཅིག་པུའི་གནད་དོན་རྩ་བ་ཉིད་ནས་མེད། བོད་པའི་ཁོར་ཡུག་འདི་འཕྲོ་བརླག་བཏང་བ་ཡིན་པ་ཡིན་ན་འཛམ་བུ་གླིང་གི་ཁོར་ཡུག་སྤྱི་ཡོངས་ལ་བརྡབ་གསིག་འགྲོ་གི་རེད། དཀའ་ངལ་འཕྲད་ཀྱི་རེད། དེ་ཡིན་ཙང་ད་དེའི་གི་ཐོག་ནས་ཀྱི་འཛམ་གླིང་མི་མང་གིས་བོད་པའི་ཁོར་ཡུག་ཐོག་ལ་དོ་སྣང་བྱེད་རོགས་གྱིས་ཞུ་ཡས་རེད། དེ་འདྲས་ཀྱི་དམིགས་ཡུལ་དོན་ཚན་གསུམ་གཞི་བཞག་ཐོག་ནས་ཀྱི་ང་ཚོ་མངའ་སྡེ་ག་ཚོད་ནང་འགྲོ་ཡས་རེད། ང་ཚོ་ཀི་ལོ་མི་ཊར་ག་ཚོད་འགྲོ་ཡས་རེད། 15000། 15000། དེ་ཚང་མ་ལོ་དེ་ལ་ཚང་མ་ལོ་འགྲོ་ཡས་རེད། དེ་ཡིན་དུས་རྣམ་པ་ཚོ་ཚང་མས་དེ་ལས་འགུལ་ལ་མཉམ་ཞུགས་བྱེད་མཁན་ཅིག་ཡོད་པ་ཁོང་རྣམ་ཚང་མ་ལ་ཕྱག་ཤུགས་ཆེན་པོ་ཞིག་བརྡབ་ན། ད་དེ་ཡིན་དུས་ཙམ་པ་ང་ཚོ་སློབ་ཕྲུག་ཅིག་ཡིན་པའི་ཆ་ནས་འོ་ལ་ང་ཚོ་མི་ཡོང་ཆུང་ཆུང་གི་སློབ་ཕྲུག་ཅིག་ཡིན་པའི་ཆ་ནས་སམ་བྷོ་ཊ་གི་ད་ང་ཚོའི་སློབ་ཕྲུག་རེད་པ། ང་ཚོ་སློབ་གྲྭའི་ནང་ལ་བསྡད་པའི་སྐབས་སློབ་སྦྱོང་ཡག་པོ་གནང་ཡ་དེ་དཔེ་གལ་ཆེན་པོ་རེད། ད་རྣམ་པ་ཚོ་སློབ་གྲྭ་ཐོན་མཐོ་རིམ་སློབ་གྲྭ་དེ་དེ་ནས་གཞིས་ཆགས་ནང་བཞུགས་པའི་སྐབས་ལ་ཕྱག་ལས་གནང་བའི་སྐབས་ལ་དེ་མིག་དཔེ་ལྟ་ས་དེ་ནང་བཞིན་བྱས་བྱས་ནས་མ་འོངས་པ་བོད་འཐབ་རྩོད་ཐོག་ལ་སྦག་སྦག་བཏང་ནས་ལས་འགུལ་སྤེལ་དགོས་འདུག་པས། སྐད་འབོད་རྒྱག་དགོས་འདུག་པས། རྩོམ་བྲིས་དགོས་འདུག་པས། གཞས་བཏང་དགོས་འདུག་པས། རྩེད་མོ་རྩེ་དགོས་འདུག་པས། མང་པོ་བྱས་ཡོད་འཐབ་རྩོད་ཐོག་ལ། དེ་དུས་ཙམ་ལ་འདི་ཚང་མའི་གི་མ་རྩ་དེ་ག་ནས་བཟོས་ཏེ་སློབ་གྲྭའི་སྐབས་བཟོས། ཁྱེད་བཟོས་ལ། དེ་ཚོ་སློབ་གྲྭའི་སྐབས་ལ་ད་ལྟ་རྒན་ལགས་ཚོས་གི་མཐུན་རྐྱེན་ཡག་པོ་ཞེ་དྲག་འདུག་ལ། དེ་ཚོ་འདི་ཚང་མ་བེད་སྤྱོད་ཡག་པོ་ཞིག་བཏང་ན། བོད་ཡིག་སྦྱངས་པའི་སྐབས་ལ། བོད་པའི་རིག་གཞུང་སྐད་ཡིག་སྦྱངས་པའི་སྐབས་ལ། བོད་པའི་ལོ་རྒྱུས་ཀློག་པའི་སྐབས་ལ། རྣམ་པ་ཚོ་ནང་ཆོས་སྦྱངས་པའི་སྐབས་ལ་བསམ་བློ་ལ་ག་རེ་བཞག་ཡས་ཞུས་པས་ན། ཨོ་ང་ཚོ་འདི་འདྲའི་སྦྱང་ཡས་རག་པ་དེ་སྐལ་བ་བཟང་པོ་ཡིན་ད། ང་ཚོ་བསོད་ནམས་ཆེན་པོ་ཡིན་ད། ག་ཟེར་ན་བོད་ནང་ལོགས་ལ་རྩ་བ་ཉིད་ནས་ཡོད་མ་རེད་ད་འདི་འདྲའི་སྦྱང་ཡས་ཀྱི་གོ་སྐབས། དེ་དུས་བོད་ནང་ལ་ང་རང་ཚོའི་གི་ཁྱེད་རང་ཚོ་གཅིག་པ་གཅིག་རྐྱང་ང་རང་ཚོ་གཅིག་པ་གཅིག་རྐྱང་བོད་པའི་གཞོན་སྐྱེས་ཚོ་ལ་སྦྱང་ཡས་མེད་དེ་གོ་སྐབས་མེད་དེ་ཡོད་དེ་ང་ཚོ་ལ་གོ་སྐབས་ཅིག་རག་སོང་། དེ་ང་ཚོའི་འགན་ཡིན་བསམ་པའི་ཐོག་ནས་ཀྱི་ང་ཚོ་ཡག་པོ་སྦྱང་ཤོག་ཨ། རེད་བ་ལ། ད་དུས་ཚོད་མང་པོ་ཞིག་མ་ཞུས་པའི་ཐོག་ནས་ང་ཚོ་ཚང་མ་ལོ་དེ་དེ་རྒྱལ་སྤྱི་ཕྱོགས་བསྡུས་པའི་གི་ད་འཛིན་སྐྱོང་ངོས་ནས་མཐུན་རྐྱེན་དེ་རིགས་གྲ་སྒྲིག་གནང་བ་དེ་ལ་སྙིང་ཐག་པ་ཐུགས་རྗེ་ཆེ། རྒན་ལགས་ཚང་མ་ལོ་དེ་དེ་རྗེས་ཤིག་བྱུང་བ་དེ་གོ་བཟང་པོ་བྱུང་། བཀའ་དྲིན་ཆེ་ཞུ་ཡིན། ཐ་མ་ང་གཞས་ཤིག་མཉམ་བཏང་བ་ལ། གསུམ་ཆ་མཉམ་འདུས་ད། དང་པོ་དེ་དབྱིན་ཇི་ནང་བྱས། གཉིས་པ་དེ་རྒྱ་གར་ནང་ནས་ཧིན་དི་ནང་ལ་བྱས། གསུམ་པ་དེ་བོད་ཡིག་ཐོག་ལ་བ་ལ། We shall overcome. We shall overcome. We shall overcome someday. Oh, deep in my heart, I do believe that we shall overcome someday. हम होंगे कामयाब, हम होंगे कामयाब, हम होंगे कामयाब एक दिन। ओ मन में है विश्वास, पूरा है विश्वास, हम होंगे कामयाब एक दिन। ང་ཚོ་རང་བཙན་ཐོབ་ཀྱི་རེད། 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 ཉིན་ཞིག་ཨོ་སེམས་ལ་ཡིད་ཆེས་ཡོད། ཡིད་ཆེས་གཙང་མ་ཡོད། ང་ཚོ་རང་བཙན་ཐོབ་ཀྱི་རེད་ཉིན་ཞིག་ང་ཚོ་རང་བཙན་ཐོབ་ཀྱི་རེད། ང་ཚོ་རང་བཙན་ཐོབ་ཀྱི་རེད། ང་ཚོ་རང་བཙན་ཐོབ་ཀྱི་རེད་ཉིན་ཞིག་ཨོ་སེམས་ལ་ཡིད་ཆེས་ཡོད། ཡིད་ཆེས་གཙང་མ་ཡོད། ང་ཚོ་རང་བཙན་ ཐོབ་ཀྱི་རེད་ཉིན་ཞིག་དུས་ཆེན་མཐའ་མ་དེ་ང་རང་ཚོའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་གེགས་མེད་ལྷུན་གྱིས་གྲུབ་པ་དང་། བོད་རང་བཙན་གྱི་བདེན་མཐའ་གསལ་ཕྱིར་ང་རང་ཚོ་གཞིས་བྱེས་བོད་མི་བཙན་བྱོལ་ནང་ལ་ཡོད་པ་དང་བོད་ནང་ལོགས་ཡོད་པའི་བོད་མི་ཚང་མ་ལ་ཚང་འཛོམས་གནང་བྱས་ནས་རྒྱལ་བ་རིན་པོ་ཆེ་སྐུ་གཟུགས་བདེ་ཐང་ཅིག་གི་ཐོག་ནས་བོད་ཀྱི་རྒྱལ་ས་པོ་ཏཱ་ལ་གསེར་ཁྲི་སྒང་ལ་བསྐྱར་དུ་བཞུགས་ཐུབ་པའི་ལ་རེ་བ་དང་སྨོན་ལམ་བཅས། བོད་རྒྱལ་ལོ།